ཚོགས་པ་འདི་ན་བཞུགས་སོད་ཀ་ནས་དེ་ནས་ང་དང་ད་སྐྱིད་སྡུག་ཅི་ཞིག་ཤར་ན་ཡང་དཀོན་མཆོག་གསུམ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་དང་ལྡན་པའི་ལ་དྭགས་པ་མིང་སྲིང་བུ་མོ་ཚང་མ་ལ་ཡ་འཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ཉི་མ་26པ་ཤ་ཆེ་སེ་ཆོས་ལག་ལེན་37མའི་ནང་ནས་ཡང་དེ་ནས་ང་དང་ད་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་གསལ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་པའི་ཚིག་པོ་ཡིན་ཚུགས། ད་དེའང་ང་དང་སྟོང་པ་ཉིད་སྒོམ་ཅེས་པོ། ད་སྟོང་པ་ཉིད་ཡང་མ་ནས་དོན་དམ་སེམས་ཀྱི་སྒོམ་ག་ཟུག་སྒོམ་ཚུལ་བའི་བཤད་པའི་དུས་ལ། བཤད་པའི་སྐབས་ལ་ང་དང་མཉམ་བཞག་གི་གནས་སྐབས་ལ། ད་མཉམ་བཞག་གི་གནས་སྐབས་ལ་ཡ་དེ་ནས་སྟོང་པ་ཉིད་སྒོམ་ཚུལ་བོ་ནང་རྗེས་ཐོབ་པའི་གནས་སྐབས་ལ་སྟོང་པ་ཉིད་སྒོམ་ཚུལ། ད་མཉམ་བཞག་དང་རྗེས་ཐོབ་ཞུས་ན་ང་དང་ཨི་ཟུག་ཞིག་ཞུས་ན་འགྲིག་ག་མེད་དེ། ད་ག་ལྟར་གོ་བདེ་མོ་ཞིག་ཞུས་ཏེ་ཞུས་ན་ང་དང་སྒོམ་རྒྱབ་པ་མཛད་མཛད་ནས་སྟོང་པ་ཉིད་ལ་ཡ་ཐུགས་བསམ་གསལ་ཚུལ་བོ་ནང་། སྒོམ་ནས་ཡ་བཞེངས་སའི་སྐབས་ལ་ཡ་སྟོང་པ་ཉིད་ལ་ཡ་ཐུགས་བསམ་གསལ་ཚུལ་ཙོགས་ཤིག་ཞུས་ན། ཁ་དྲང་པོ་གོ་འོ་དེ་ཚོ་གོ་བདེ་ར་ག་ལེ། དེ་མདང་ང་དང་ཞུ་མཁན་པོ་ང་དང་སྒོམ་རྒྱབ་པའི་དུས་ལ་དེ་སྟོང་པ་ཉིད་ལ་ཡ་ག་ཟུག་ཞིག་ཐུགས་བསམ་གསལ་དགོས་ས་ཞུ་མཁན་པོ་མདང་ཚར། ད་དེ་རིང་ང་དང་སྒོམ་མའི་ནང་ནས་ད་ཡ་བཞེངས་པའི་གནས་སྐབས་ལ་ཡང་དེ་ནས་སྟོང་པ་ཉིད་ལ་ཐུགས་བསམ་ག་ཟུག་ཞིག་གསལ་དགོས་ས་ཟེར་མཁན་པོ། ད་དེ་བོ་དེ་ནས་དེ་སྟོང་པ་ཉིད་ལ་ཐུགས་བསམ་ག་ཟུག་ཞིག་གསལ་ཚུལ་བོ་ཡང་དེ་ནས་ང་དང་སྟོང་པ་ཨེ་ནས་འདོད་ཆགས་བོ་ད་འདོད་ཆགས་སོགས་ཉོན་མོངས་ཀུན་མེད་མཁན་ཆ་ཅེས་སི་ཕི་ཡ་ང་དང་སྒོམ་ནས་ཡ་བཞེངས་ཏེ་སྟིང་ནས་ད་བཞེངས་ཏེ་ཡོད་དེ་དུས་པོ་ཨ། ཡང་ན་སྒོམ་ནས་ཡ་ལྡངས་ཏེ་དུས་པོ་ཨ། ང་དང་འདོད་ཆགས་སོགས་སི་སེམས་བཙོག་པོ་ཀུན་མེད་མཁན་ཅོ་ལ་ང་དང་སྟོང་པ་ཉིད་དང་འབྲེལ་ཏེ་ཐུགས་བསམ་ག་ཟུག་ཞིག་གསལ་དགོས་ས་ཟེར་མཁན་པོ་ནང་ཁོང་ཁྲོ་ཙོགས་སི་མ་ནས་ཞེ་སྡང་ཙོགས་སི་ཉོན་མོངས་ཀུན་མེད་མཁན་ཆ་ལ་དེ་ནས་སྟོང་པ་ཉིད་ལ་སྟོང་པ་ཉིད་དང་འབྲེལ་ཏེ་ཐུགས་བསམ་ག་ཟུག་ཞིག་གསལ་དགོས་ས་ཟེར་མཁན་པོ་གཉིས་འདུག་ག་ལེ། ད་དེ་གཉིས་ཀ་ནང་ནས་དེ་རིང་ད་འདོད་ཆགས་ཙོགས་སི་ང་དང་སེམས་བཙོག་པོ་ཀུན་མེད་མཁན་ཆ་ལ་སྟོང་པ་ཉིད་དང་འབྲེལ་ཏེ་ཐུགས་བསམ་ག་ཟུག་ཞིག་གསལ་དགོས་ས་ཀྱག་ཞུ་མཁན་པོ་སོང་། ད་དེ་བོ་ཞུ་ཚུལ་བོའང་འོ་ན་ག་ཟུག་ཞིག་ག་ཞུ་རུག་ཟེར་ན། ད་སྟོང་པ་ཉིད་དང་འབྲེལ་ཏེ་འདོད་ཆགས་ཟེར་མཁན་ནི་སེམས་བཙོག་པོ་ཀུན་མེད་མཁན་ཆོ་ལ་ཡང་ན་ཉུང་མཛད་ད་ལ་ཡང་ན་དེ་བོ་པད་སེམས་མི་ནང་ནས་ཕིངས་བཏང་ལ་དེ་ནས་འདོད་ཆགས་སི་ཡུལ་ལ་ཡང་ང་དང་ག་ཟུག་ཞིག་ག་ལྟ་དགོས་ས་ཟེར་ཏེ་ཧ་ལ་འདོད་ཆགས་པོ་མེད་མཁན་ཆོ་ལ་དེ་ནས་འདོད་ཆགས་སི་ཡུལ་ད་འདོད་ཆགས་སི་ཡུལ་ཟེར་ན་ག་རུ་འདོད་ཆགས་སྐྱེད། འོ་དེ་འདོད་ཆགས་སྐྱེ་ས་ཡུལ་བོ་ད་སྟོང་པ་ཉིད་ཅིག་བསམས་ཏེ་དེ་ཡུལ་བོ་འདོད་ཆགས་མི་སྐྱེ་ཅེས་པོ་ག་ཟུག་མཛད་དགོས་ས་ཟེར་མཁན་པོ་ད་དེ་རིང་ཡང་དེ་བོ་བཤད་ཅེས་སི་ཨི་ཟུག་པོ་ཡིན་ཚུགས། ད་བདེན་པ་མདང་ཞུ་བ་ཙོགས་ས་ད་སྟོང་པ་ཉིད་དེ་དོན་ཞུ་མཁན་པོ་ད་སྟོང་པ་ཉིད་ཞུ་མཁན་པོ་བདེན་པ་ཁོ་རང་ག་བོ་ཐུགས་བསམ་གསལ་ན་ག་བོ་སྒོམ་མ་མཛད་ན་ག་བོ་སློབ་སྦྱོང་མཛད་ན། དེ་ནས་ང་དང་ཡང་ཡུལ་དངོས་པོའི་ཆ་ནས་ད་ཅ་ལག་ཅིག་ཐུགས་བསམ་གསལ་སྟངས་ཆ་ནས་དགེ་བ་ཆེ་ཤོས་ཙོགས་འོ་དེ་ད་སྟོང་པ་ཉིད་ཞུ་མཁན་པོའི་དོན་པོ་ཡིན་ཚུགས། ད་སྟོང་པ་ཉིད་ཞུ་མཁན་པོའི་དོན་པོ་ད་ཕྱིའི་ཅ་ལག་ག་ཟུག་ཞིག་ཡིན་ན་ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བ་ཞིག་ཡིན་པ་ནས་ཕར་ལ་དེ་བའི་སྟེང་ང་དེ་ནས་སྟོང་པ་ཉིད་ཅིག་སྒོམ་ཅེས་ཡོད་དེ་ཀྱག་ད་སྟོང་པ་ཉིད་སྒོམ་ཅེས་པོ་དེ་ནི་ང་དང་རང་རང་སྟེང་ཡང་སྒོམ་ཅེས་དང་ཡང་དེ་ཟུག་ཞིག་བྱེད་མིན་ལ་གཞི་ཅ་ལག་ག་ཟུག་ཞིག་གི་ཁོ་ཨ་ཡང་སྟོང་པ་ཉིད་སྒོམ་ན་སྒོམ་ཅེས་ཡོད་ཀྱག་ད་སྒོམ་ཚུལ་པོ་ཁོ་ན་ག་ཟུག་གི་ཅི་ཕི་ཡ་སྒོམ་ཅེས་ཡོད་ཀྱག་ཟེར་ན། ཆོས་ག་ཟུག་ཞིག་ཡིན་ན་ཡང་ང་དེ་སེམས་ནས་ཅིག་མཐོང་ཚུལ་བོ། ང་དེ་སེམས་ནས་མཐོང་ང་དང་ད་སོ་སོ་སྐྱེ་བོ་ཕལ་པ་ཞིག་གིས་ང་དང་ཅ་ལག་ག་ཟུག་ཞིག་ཅི་ཞིག་བསམ་ན་ཡང་། ང་དང་བདེན་པ་བསམ་མཁན་ཅ་ལག་པོ་དངོས་པོའི་གནས་ཚུལ་ལ་ཡོད་ད་ཙོགས་ལ་ཡང་ང་དེ་སེམས་ནས་ཤར་མེད་ཀྱག་ང་དེ་སེམས་ནས་ཤར་མཁན་པོ་ཙོགས་ལ་ཡང་ཨ་ཀ་ནས་ཅ་ལག་པོ་དངོས་པོའི་གནས་ཚུལ་ལ་མེད་དེ་ཀྱག་ད་མེད་པ་སང་ད་ཡི་དེ་ཡོད་མཁན་པའི་སྟོང་པ་ཡིན་ནོ་ཟེར་ཏེ་ང་དེ་སེམས་ནས་ཤར་ར་ཙོགས་ལ་མ་ནི་མེད་ཀྱག་ང་དེ་སེམས་ནས་ཤར་ར་ཙོགས་པོའི་དེ་བའི་སྟོང་པ་ཡིན་ནོ་ཟེར་ཏེ་ཡང་ལས་སླ་མོ་ཞིག་གིས་ཞུས་ན་འོ་ཐུག་ཞུས་ནོ། ད་རྡོག་རྡོག་བཤད་ན་ང་དེ་སེམས་ནས་འོ་ན་ག་ཟུག་ཞིག་ཤར་ར་ཀྱག་ག་ཟུག་ཞིག་ཤར་མཁན་པའི་ན་སྟོང་པ་ཡིན་ནོ་ཟེར་ན། ང་དེ་སེམས་ནས་ག་ཟུག་ཞིག་ཤར་ར་ཀྱག་ཟེར་ན་ང་དེ་ཅ་ལག་ག་ཟུག་ཞིག་ཐུགས་བསམ་གསལ་ན་ཡང་ཅ་ལག་པོ་སེམས་མ་ནས་མ་བསྟེན་ན་སེམས་མ་ནས་རག་མ་ལས་ས་ཅིག་སེམས་མ་བསྟེན་ན་ཅ་ལག་ཁོ་རང་ཁོ་རང་ངོ་ནས་ཅིག་ཡོད་མཁན་ཅིག་ང་དང་ཆོས་ཟེར་ན་ལྟེ་བ་རང་བཞིན་ནས་གྲུབ་པ། བདེན་པར་གྲུབ་པ་ཞུ་རུ་བ་ལས་བདེན་པར་གྲུབ་པ་ཟེར་ན་པའི་སེམས་མ་ནས་རག་མ་ལས་ས། འདུག་བ་ལེ། སེམས་ཅིག་གི་ཨང་བ་བཅོས་མཁན་ཅིག་མ་ན་མ་ན་ལེ། ཡང་ན་སེམས་མ་མ་ནི་རག་མ་ལས་ས་ཅ་ལག་ཁོ་རང་ཁོ་རང་བདེན་པ་ཅིག་ཨང་བོ་ཕྱོགས་ནས་མ་ནི་ཅིག་ཡོད་མཁན་ཅིག་འདུག་བ་ལེ། སེམས་མ་མ་ནི་མ་བརྟེན་ན་ཡོད་མཁན་ཅིག་ཡང་དེ་ཟུག་མ་ནི་ལ་རང་བཞིན་དུ་གྲུབ་པ་ཟེར་ན་ཁོ་རང་རང་བཞིན་ལས་ཅིག་ཡོད་མཁན་ཅིག་མ་ནི་སེམས་མ་མ་ནི་བརྟེན་མ་དགོས་ས། ཨོ་ད་དེ་ཙོགས་པོ་མ་ནི་མེད་པ་སང་ད་དེ་བས་སྟོང་པ་ནོ་ཟེར། ད་སྟོང་པ་ཉིད་ཞུ་མཁན་པོ་དེ་ཟུག་བཤད་ནོ། ཁོ་རང་སེམས་ཀུན་ན་མ་ནི་མ་བརྟེན་ན། དེ་ནི་ཁོ་རང་ཁོ་རང་ཅིག་ཡོད་འདུག་མཁན་ཙོགས་ཤིག་ཁོ་རང་ཁོ་རང་ཅིག་གྲུབ་མཁན་ཙོགས་ཤིག་དེ་ཟུག་ཅིག་ང་དང་སེམས་མ་ང་དང་ཨོ་དེ་ཟུག་ཅིག་མཐོང་བ་ཀྱག་དེ་མཐོང་མཁན་པོ་ང་དང་མ་འགྲིག་ག་ནོག་དེ་བོ་ནོར་བསྟན་ཀྱག་དེ་ཟུག་ཞིག་མཐོང་མཁན་པའི་བཞག་སྟེ་དེ་ནི་ང་དང་འདོད་ཆགས་ཞེ་སྡང་ཀུན་ཡོང་བ་ཀྱག་ད་རང་རང་ང་ལྟ་ན་ཡང་རང་རང་ང་ཐུགས་བསམ་སལ་ན་ཡང་དེ་ནི་པེ་ང་རང་རང་བསམ་མ་ན་མཉམ་པོ་དེ་ནི་རང་རང་ཟེར་མཁན་པོ་ཡང་གཅིག་པེ་ཁོ་རང་སུའང་གཅིག་མ་བརྟེན་མཁན་ཙོགས་ཤིག་ཁོ་རང་ཁོ་རང་གཅིག་ཡོད་མཁན་ཙོགས་ཤིག་འདུག་ག་ལེ། ང་དང་སེམས་མའང་མ་བརྟེན་མཁན་ཙོགས་ཤིག་བསམ་མཁན་ནི་སེམས་མའང་མ་བརྟེན་མཁན་ཙོགས་ཤིག་ཡང་ང་དང་ཕུང་པོ་ང་དེ་རྐང་པ་ལག་པ་ཅི་ཚང་མའང་མ་ནི་མ་བརྟེན་ན་གཅིག་ཡོད་མཁན་ཙོགས་ཤིག་འདུག་ག་ལེ། དེ་ཟུག་ཞིག་ང་དང་སེམས་མེད་ན་ཤར་ར་ཀྱག་ང་དང་གཅིག་གཅིག་གི་ད་ཡང་སྟོང་པ་ཉིད་པོ་གཅིག་ཡང་གཞུང་ཁ་ཅིག་གི་ནང་ད་སྟོང་པ་ཉིད་པོ་ཕྲ་རགས་མ་ནི་མང་པོ་ཞིག་ཤར་ཏེ་ཡོང་བ་ནོག་ད་དེ་ནང་ནས་ད་བདག་མེད་པ་ཟེར་ན་དཔེ་ད་ཁོ་རང་གང་ཟག་གི་བདག་མེད་ཟེར་མཁན་པོ་ཡང་ཀི་ཏབ་ཁ་ཅིག་གི་ནང་ལ་མོ་ཞིག་བཅོས་ཏེ་ཡང་ཨིའུ་ཨིས་དཔེའུ་ཞུས་ན་ཡང་ཅིག་སེམས་མེད་ན་ཤར་ཆེས་ལ་ཧྥ་རག་ཆ་མི་ཆ་བསམ་པའི་བསམ་པ་ཅིག་དང་རེ་བ་ཞིག་ཡིན། ཁྱད་པར་ཞིག་ཆ་ན་བསམ་སྟེ། ཨི་ཟུག་ཡོང་བ་ནོག་ད་དཔེར་ན་ང་དང་ང་བསམ་མ་ན་མཉམ་པོ་ང་ཟེར་མཁན་པོ་གཟུགས་པོའང་མན་མཁན་ཅིག་སེམས་མའང་མན་མཁན་ཅིག་སེམས་ནང་གཟུགས་པོ་གཉིས་ཀ་མ་བརྟེན་མཁན་ཅིག་སེམས་པོ་ཨང་བ་ཆ་ན་ང་ཟེར་མཁན་པོ་ལུས་མཁན་ཙོགས་ཤིག་གཟུགས་པོ་ཨང་བ་ཆ་ན་ང་ཟེར་མཁན་པོ་ད་རུང་ལུས་མཁན་ཙོགས་ཤིག་ང་དེ་སེམས་མེད་ན་དེ་ཟུག་ཞིག་ཚོར་ར་ཀྱག་ལེ། ཅི་ཟེར་ན་ང་ཟེར་ར་ན་མཉམ་པོ་མ་ནི་སུའང་མ་བརྟེན་མཁན་ཅིག་འདུག་ག་ལེ། སེམས་པས་མ་སུའང་རག་མ་ལས་ས་སུའང་མ་བརྟེན་མཁན་ཙོགས་ཤིག་ཚོར་ར་ཀྱག་གལ་ཏེ་ད་ཐོ་རེ་ད་ལ་ཞིག་རང་མདུན་ན་སླེབས་ན་དེ་ནི་པེ་ངའི་གཟུགས་པོ་ནང་ཁྱེད་རང་གཟུགས་པོ་ང་དང་གི་གཟུགས་པོ་བཞེས་སྟངས་ཟེར་ན་ང་དེ་སེམས་ལེན་སྐད་པེ་ང་དང་སེམས་ཕུགས་ནས་ཡ་ཅི་བསམ་ཅི་ཟུག་ཞིག་ཚོར་ཀྱག་ཟེར་ན་པེ་ཁྲིག་རག་ཟེར་ཏེ་པེ་ལའི་གཟུགས་པོ་དང་མ་ནི་གཟུགས་པོ་མ་ནི་མཛེས་པོ་ནང་དྲག་པོ་ཀྱག་སོང་པ་སང་ངའི་གཟུགས་པོ་ནང་ལའི་གཟུགས་པོ་ཡ་ད་རང་རང་ཟུ་མོ་ཞིག་ཡོང་མཁན་ཅིག་ཡིན་ན། ད་ལ་ཞིག་ཉེ་རང་མདུན་ལ་མཇལ་ཏེ་དེ་ནི་ང་དང་གི་གཟུགས་པོ་བཞེས་སྟངས་ན་ཟེར་ན་ཧོ་ཁྲིག་རག་ཟེར་ཏེ་བཞེས་སྟངས་མཁན་ཙོགས་ཤིག་དེ་ཟུག་ཞིག་སེམས་མེད་ན་བསམ་མ་ནོག་དེ་བོ་སེམས་ཙ་ནི་གཟུགས་པོ་ཨང་བོ་ཆ་སོང་སྟེ་བཞེས་ཟ་ན་ད་རུང་ང་ཟེར་མཁན་པོ་ཅིག་ཡིན་བ་ལུས་མཁན་ཙོགས་ཤིག་ཡང་འོ་དེ་ན་ལ་བའི་ད་རང་རང་རིག་པ་ཞིག་ཙོགས་ཤིག་རྒྱལ་ལ་མེད་ན་འོ་དེ་ན་ལ་བའི་ད་ང་དང་སྐྱེ་སི་རིག་པའང་ང་དེ་སེམས་པོའང་བཞེས་ཟ་ན་ངའི་སེམས་ན་ཁྱེད་རང་སེམས་པོ་བཞེས་ཟ་ན་དེ་ཟེར་ཏེ་རིག་པའང་བཞེས་ཟ་ན་ཟེར་ན་འོ་དེ་བའང་ཁྲིག་རག་ཟེར་མཁན་ཙོགས་ཤིག་ཁྲིག་རག་ཟེར་ཅེ་རག་ཙོགས་ཤིག་དེ་ཟུག་ཞིག་སེམས་མེད་ན་བསམ་མ་ནོག་དེ་བས་ཅི་བསམ་དེ་ནོག་ཟེར་ན། སེམས་པོའང་ཨང་བ་ཅིག་བཞེས་ཏེ་སེམས་པོའང་ཨང་བ་ཆ་ན་ད་རུང་ང་ཟེར་མཁན་པོ་ཡོང་བ་ལུས་མཁན་ཙོགས་ཤིག་འདུག་བ་ལེ། ད་སེམས་ནང་གཟུགས་པོ་གཉིས་ཀ་བཞེས་ས་ཟེར་ན་འོ་ཁྲིག་རག་ཟེར་མཁན་ཙོགས་ཤིག་དེ་བས་བསམ་མ་ན་མཉམ་པོ་སེམས་ནང་གཟུགས་པོ་གཉིས་ཀ་བཞེས་ཏེ་ཨང་བ་བཏང་ན་ད་རུང་ཡོང་བ་ཅི་དོང་ཞིག་ལུས་མཁན་ཙོགས་ཤིག་འདུག་བ་ལེ། འོ་དེ་བས་རྟགས་དེ་བས་རྟགས་ཡིན་ཀྱག་ཅི་ཡིན་ཀྱག་ཟེར་ན་ང་དང་ང་ཟེར་ན་མཉམ་པོ་སེམས་ནང་གཟུགས་པོ་གང་མ་ཅིག་མ་བརྟེན་ན། སེམས་ནང་གཟུགས་པོ་གཉིས་ཀ་མ་ནས་མ་བརྟེན་ན་དེ་བོ་གཉིས་ཀ་རག་མ་ལས་ས་ང་ཟེར་མཁན་པོ་ད་རུང་འཐད་པ་ཞིག་དེ་གཉིས་ཀ་མ་ནས་མ་བརྟེན་ན། ད་རུང་འཐད་པ་ཞིག་གཞན་མ་ཞིག་ཡོད་མཁན་ཙོགས་ཤིག་ང་དང་ཚོར་རེད་ཀྱག་ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་ཡ་དེ་ཟུག་མེད་དེན་ཀྱག་འོ་ན་ག་ཟུག་ཞིག་གི་ཚུལ་ལ་ཡོད་དེན་ཀྱག་ཟེར་ན་སེམས་ནང་གཟུགས་པོ་ཞིག་ག་བཏགས་ཏེ། འདུག་ག་ལེ། སེམས་ནང་གཟུགས་པོ་ཞིག་ག་བཏགས་ཏེ་ང་ཟེར་མཁན་ཅིག་བཀྲ་ཤིས་ཟེར་ན་སེམས་ནང་གཟུགས་པོ་ཞིག་ག་བཏགས་ཏེ་བཀྲ་ཤིས་ཟེར་མཁན་ཅིག་ཡིན་ནོག་མ་ནས་གཞན་མ་ནས་བཀྲ་ཤིས་ཟེར་མཁན་ཅིག་མཐོང་རྒྱུ་ཚོར་རྒྱུ་ཞིག་དང་མཛུབ་གུ་བཙུགས་ད་བཙུགས་སང་ཅིག་མ་ནས་མེད་དེན་ཀྱག་ད་དེ་ཟུག་པོ་མ་ཤེས་ས་དེ་ནས་པས་ང་ཟེར་མཁན་པོ་པས་སེམས་ནང་གཟུགས་པོ་མ་ནས་མ་བརྟེན་མཁན་ཅིག་སུའང་མ་བརྟེན་མཁན་ཅིག་སུའང་རག་མ་ལས་ས་ཁག་ཅན་ཅིག་ས་ཅན་ཅིག་རིན་ཅན་ཅིག་དེ་ཟུག་ཞིག་ཚོར་པ་སོང་ད་དེ་ང་ཟེར་མཁན་པོ་ཚིག་ཞིག་གནོད་པ་སྐྱལ་ལ་ན་དེ་ཚིག་རྒྱལ་ལ་བཅོ་ན་པས་ཆགས་པ་སྐྱེ་ཅེས། དེ་ང་ཟེར་མཁན་པོ་ཅི་རུང་ཞིག་གིས་པས་རྒྱལ་ལ་ཞིག་ཟེར་ན་པས་དེ་བ་ཆགས་པ་སྐྱེ་ཅེས། དེ་ང་ཟེར་མཁན་པོ་གནོད་པ་ཞིག་སྐྱལ་ན་ང་ད་ཁོང་ཁྲོ་སྐྱེ་ཅེས། འདུག་ག་ལེ། དེ་ནས་དེ་ཆགས་པ་ནང་ཁོང་ཁྲོ་གཉིས་ཀའི་རྒྱུ་བཅོས་ཏེ་དེ་ནས་དེ་ནང་ཆར་གཏོགས་དེ་ཙོག་ཙོག་སང་དེ་བས་ཡང་ཙོག་ཙོག་ཟིན་ཁ་ནས་ཉོན་མོངས་མ་ནས་མང་པོ་ཞིག་སྐྱེ་ཅེས། དེ་ནས་དེ་ཉོན་མོངས་པོ་སྐྱེ་ན་མཉམ་པོ་ལ་སོགས་པ་བསགས། དེ་ནས་ང་དང་འཁོར་བའི་ནང་ཡང་ཡང་ཡོང་ཅེས་པོ་དེ་ཚོ་ཡོང་སེམས་ཀྱག་སོང་པ་སང་སངས་རྒྱས་ཐུགས་རྗེ་ཅན་ནས། འདི་ཞག་ནས་ཅིག་ཞུས་པིན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཟེར་མཁན་པོ་འདི་ཞག་ནས་ཞུས་པིན། ད་འོ་ན་སངས་རྒྱས་བཅོམ་ལྡན་འདས་སེ་ང་དང་ཚེར་མང་ཕིང་ང་ཚོ་ཕིང་ཆེ་ནི་མེད། སངས་རྒྱས་སེ་ཡོན་ཏན་པོ་ང་དང་ཡོང་བ་བཞེས་སང་ཚོ་གོན་ལག་བཞེས་སང་ཚོ་བཞེས་སང་ཆུ་སི་མེད། འོ་ན་གོན་ལག་ག་དྲི་མ་བོ་འཁྲུ་སང་ཚོ་ང་དེ་སྡིག་པ་གོ་ནང་འཁྲུ་སང་ཆེ་སི་མེད། ང་དེ་སྡུག་བསྔལ་གོ་ནང་ཚེར་མང་ཕིང་ང་ཚོ་ཕིང་སང་ཆེ་དེ་ཟུག་ཞིག་མེད་པ་སང་། ད་འོ་ན་སངས་རྒྱས་སི་ཀ་ཟུག་མཛད་དེ་ཀྱག་ད་ནི་ཅི་ཅོ་ཉན་ཅི་ཀྱག་དེ་ཟུག་ཅི་ཚང་མ་ཅོ་ཉན་ན་མེད་ན་འོ་ན་ད་ཅི་བོ་སངས་ཀ་བོ་སངས་རྒྱས་སི་ཅོ་ཉན་ན་དེ་ཡག་ཟེར་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་རེ་འདུག་ལེ། འོ་ད་དེ་ཆོས་ཉིད་ཟེར་མཁན་པོ་སྟོང་པ་ཉིད་ལ་འགྲེལ་བཤད་རྒྱབ་ཚུལ་ཡོད་ཀྱག་སྟོང་པ་ཉིད་དང་བདེན་བཞི་མི་རྟག་སོགས་བདེན་བཞི། དེ་ནས་བདེན་བཞི་ཡང་བདེན་བཞི་རེ་རེ་ལ་ཡང་ཁྱད་ཆོས། ན་ཡང་ན་རྣམ་པ་བཞི་བཞི་བོར་ཏེ་བདེན་བཞི་མི་རྟག་སོགས་16་ཞུ་རུ་བ་ལེ། ད་དེ་ཀུན་མ་མཁྱེན་ན། སྟོང་པ་ཉིད་ཞུ་མཁན་པོ་ནང་། ད་མི་རྟག་པ་ཟེར་ཙོགས་དེ་ནས་བདེན་པ་བཞི་ཟེར་ཙོགས་ད་དེ་ཟུག་ཀུན་སེམས་ན་ཡང་ཡང་། ད་སངས་རྒྱས་སི་ཆོས་པོའང་དེ་ན་བ་སལ་ཀྱག་ད་དེ་ན་བ་སེམས་ན་ང་ཏང་ཉམས་ལེན་ཡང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 ་བཅོས་སེ་དེ་ན་ང་ཏང་སྡུག་བསྔལ་ནང་། དེ་ན་ང་ཏང་དེ་ཉོན་མོངས་ནང་སེམས་བཙོག་པོ་ཀུན་ཚང་མ་རུ་ཕིངས་སེ་དེ་ན་ང་ཏང་འཁོར་བའི་ནང་ནས་ཐར་ཐུབ་ཅེས་ཤིག་ཡོད་ཀྱག་ད་དེ་བོ་ཐར་ཐུབ་ཅེས་ཟེར་ཀྱག་དེ་སྟོང་པ་ཉིད་དེ་དོན་སྟོང་པ་ཉིད་ཟེར་མཁན་པོ་ནང་། ང་ཏང་བདེན་བཞི་མི་རྟག་སོགས་16་བདེན་པ་བཞི་ཀུན་དེ་ནས་སངས་རྒྱས་སི་བསྟན་ན་མཛད་དེ་དེ་དེ་ཟུག་གི་འགྲོ་བ་སེམས་ཅན་ལ་ཕན་ཐོགས་པ་ཀྱག་དེ་ཟུག་གི་འགྲོ་བ་སེམས་ཅན་ཀུན་འཁོར་བ་ནས་ཐར་བཅུག་པ་མཛད་དེ་ཀྱག་དེ་ཟུག་དེ་ནུས་པ་བོ་མ་ནས་ཡང་ཁ་གྲངས་ཅིག་ཕིང་སང་ཅིག་དང་སྡུག་བསྔལ་མེད་མཁན་བཅོས་སང་ཅིག་དེ་ཟུག་ནུས་པ་ཅིག་སངས་རྒྱས་ལ་མེད་ཀྱག་ཟེར་མཁན་པོ་དེ་བོ་ཞུ་ཚན་ཚུགས། ད་འོ་དེ་སོང་ང་། ད་དེ་ཟུག་ཞིག་ཡིན་ན་ད་ཡང་ཚིག་ཁོ་རང་ནང་འབྲེལ་ཏེ་ཡང་སྤེ་ར་ཚིག་གསུམ་ཞུ་ན་ཡང་རྩ་བིག་ཞིག་ས་ལ་ཆ་མི་ཆ་ཡེ་བསམ། ད་ང་ཏང་འདོད་ཆགས་སི་ཡུལ་བོ་ང་ཏང་ཀ་ཟུག་ཡོད་མེད་མཁན་ཅོ་དགོས་སུ་ཟེར་མཁན་པོ་ང་ཏང་སྟོང་པ་ཉིད་སེམས་ཡོད་ལ་ང་ཏི་ཅི་ཚང་མ་ང་ཏི་སེམས་མ་སེམས་ནས་ཅིག་ང་ཏི་སེམས་མ་ཤ་ར་ཙོགས་ཤིག་ཡ་ད་མ་ནས་མེད། ང་ཏི་སེམས་མ་མ་ནས་ཀ་རང་རག་མ་ལས་མཁན་ཅིག་ས་ར་སོང་བ་སང་དེ་ཡོད་ཤེས་ཡ་དེ་ནས་སྟོང་པ་ཉིད་ཟེར་མཁན་པོ་ནང་རྟེན་འབྲེལ་ཟེར་མཁན་པོ་ཙོགས་ཟེར་ནོ། སོང་བ་སང་རྟེན་འབྲེལ་ཟེར་མཁན་པོ་སྟོང་པ་ཉིད་ཧ་གོ་ཅེས་སི་རྒྱུ་མཚན་རིགས་པ་གཙོ་བོ་ཙོགས་ཤིག་ཡིན་ནོ་ཟེར་ཏེ་ཞུ་བ་ནོག་ལེ། འོ་དེ་ཟུག་ཡིན་ནོ། ད་ཅི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སང་། དེ་ནི་སྟོང་པ་ཉིད་དུ་ནོ་ཟེར་ཏེ་ཅི་ཟེར་ན་ང་ཏང་སེམས་མ་མ་ནི་ཀ་རུའང་རག་མ་ལས་མཁན་ཙོགས་ཤིག་ཧ་ལ། སྟོང་པ་ཉིད་མ་ཤེས་མཁན་ནི་མི་གུན་ནི་ཅི་ཞིག་ཅ་ལག་ཞིག་མཐོང་ནའང་མ་ནི་སུའང་མ་བརྟེན་མཁན་ཙོགས་ཤིག་དེ་ཟུག་ཞིག་མཐོང་བ་ཀྱག་དེ་ཟུག་ཞིག་མ་ནི་མ་ནོ་ཅི་ཚང་མ་གཅིག་ནང་གཅིག་གི་གཅིག་ནང་གཅིག་ལ་བརྟེན་ཏེ་ཡོད་མཁན་ཅིག་ནོ། བརྟེན་ཏེ་ཡོད་མཁན་ཅིག་སོང་པ་སང་མ་ནི་མ་བརྟེན་ན་ཡོད་མཁན་བོ་ང་ཏང་མཐོང་མཁན་བོ་ང་ཏང་ནོར་ཏེ་ནོ། སོང་པ་སང་མ་བརྟེན་ན་དེ་ཟུག་གི་ཡོད་མཁན་བོ་སྟོང་པ་ནོ། དེ་བས་སྟོང་པ་ཉིད་ཟེར་མཁན་བོ་དེ་ཡིན་ནོག་ལེ། ད་དེ་རིང་གི་ཚིག་པོ་ང་ཏང་ཁ་གྲངས་ཆ་ན་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། ཨེ་ནི་དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་མཛེས་པར་སྣང་ཡང་ཟེར་ནས་བདེན་པར་མི་ལྟ་ཞིང་། ཨེ་ནི་ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཟེར་ཞིང་། ད་ཡིད་དུ་འོང་བའི་ཡུལ། ཡིད་དུ་འོང་བའི་ཡུལ་དང་འཕྲད་པས་ན་ཟེར་ཏེ་འདུག་ག་ལེ། ད་ཚིག་དང་པོ་གཉིས་ཀྱིས་ང་ཏང་འདོད་ཆགས་སི་ཡུལ་བོ་ནང་། ད་ཚིག་དང་པོ་མ་རྐང་པ་དང་པོ་རྐང་པ་གཉིས་པ། རྐང་པ་གསུམ་པའི་ཕྱེད་ཅིག་ཚག་པ་ང་ཏང་ཅ་ལག་བདེ་མོ་ཞིག་ག་མཐོང་ཙ་ནས་ང་ཏི་སེམས་མི་ནང་ཀ་ཟུག་ཞིག་ཚོར་ར་ཟེར་མཁན་པོ་ཡིན་ཀྱག་ལེ། དེ་ནས་དེ་གསུམ་པའི་ཕྱེད་དང་བཞི་པ་གཉིས་ཀྱིས་དེ་ནས་ང་ཏང་འོ་ན་ཉམས་ལེན་པོ་ཀ་ཟུག་གི་ཆོག་གོ་ས་ཀྱག་ཟེར་མཁན་པོ་ཡིན་ནོག་ལེ། ད་ཡང་འོ་ན་ཚིག་རེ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 ་ཞུས་ཏེ་ཆ་ན་ང་ཏང་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན་ཟེར་འདུག་ག་ལེ། ཡིད་དུ་འོང་བ་ཟེར་མཁན་པོ་ང་ཏི་སེམས་མི་ནང་འབབ་ཅེས་འདུག་ག་ལེ། བདེ་མོ་ཚོར་ཅེས། འདུག་ག་ལེ། ཨེ་ནི་འོ་དེ་ནོ་ད་ཡིད་དུ་འོང་བ་ཟེར་ན་ཅིག་སེམས་མི་ནང་འབབ་ཅེས་འོ་དེ་ཟེར་དེ་ནོ། ཡིད་དུ་འོང་བའི་ཡུལ་དང་ཟེར་ན། ད་ཡིད་དུ་འོང་བའི་ཡུལ་ཟེར་ན་སེམས་མ་འབབ་ཅེས་བྱས། རང་ལ་བློ་འབབ་ཅེས་བྱས། སེམས་མ་འབབ་ཅེས་བྱས། བདེ་མོ་ཚོར་ཅེས་བྱས། བདེ་མོ་ཚོར་ཅེས་ཟེར། དེ་ཚོ་ཡུལ་ཟེར་མཁན་པོ་ང་ཏང་ལྷའི་ཡུལ་ཅིག་ཨ་ངོ་ཡུལ་ཅིག་གང་ཅིག་ང་ཏང་དེ་ཟེར་མཁན་པོ་ང་ཏང་ཡུལ་ལ་ཡ་འཁོར་ར་སོང་པན་ཟེར་མཁན་ནི་ཡུལ་པོ་ཟེར་དེ་མ་ནོག་འོ་ན་ཡུལ་ཅི་ནོག་ཟེར་ན་ད་ཡིད་བདེ་མོ་ཚོར་ཅེས་སི་ཅ་ལག་ཀ་ཟུག་ཞིག་ཡིན་ནའང་ཟེར་དེ་ནོག་ལེ། ད་ཡུལ་བས་ན་མི་ཡང་ཡོད་ཀྱག་ལེ། འདུག་ག་ཡོད་ཚད་པོ་ཚང་མ་ཡུལ་བས་ན་ཆ་ནོག་ཅི་ཡིན་ནའང་ཡུལ་ཅིག་ནོག་ཅི་ཟེར་ན་ཁོ་རང་ཅིག་སེམས་མི་ཡུལ་ཅིག་ནོག་ཟེར་ཏེ་སེམས་མི་ཧ་གོ་ཅེས་ཅན་ནི་ཅ་ལག་པོ་ཚང་མ་ཡུལ་ཟེར་མཁན་ཅིག་ཡོད་ཀྱག་འོ་དེ་ཡུལ་བོ་ནོག་ད་ཡིན་ན་ཅི་ཡོད་ཀྱག་ཟེར་ན་ད་དཔེར་ན་ཡིད་དུ་འོང་བའི་ཡུལ་ཅི་ཡོད་ཀྱག་ཟེར་ན་ད་རང་ར་ཕ་མ་ཡིན་ནའང་འདྲ། རང་ར་ཕྲུ་གུ་ཡིན་ནའང་འདྲ། རང་ར་གཟུགས་པོ་ཡིན་ནའང་འདྲ། རང་ར་སེམས་ཡིན་ནའང་འདྲ། ཡང་རང་ར་མཛའ་བོ་ཡིན་ནའང་འདྲ། འདུག་ག་ལེ། ད་དེ་ཚང་མ་ཡིད་དུ་འོང་བའི་ཡུལ་ཡིན་ཀྱག་ཡང་དེ་ཚོ་གི་ཡིད་དུ་འོང་བའི་དེ་ནས་ང་ཏང་གཟུགས་ཡིན་ནའང་འདྲ། མེ་ཏོག་ཡིན་ནའང་འདྲ། འོ་དེ་ཡང་དེ་ཡོད་མ་ནི་ལ་ཡང་སྒྲའང་ཡོད་དེ་ཀྱག་ང་ཏང་སྒྲ་སྙན་པོ་གླུ་སྙན་པོ་དེ་ཚོ་ཚང་མ་ཡིད་དུ་འོང་བ་ཡིན་ཀྱག་ཡིད་དུ་འོང་བའི་ཡུལ་ཡིན་ཀྱག་དེ་ནས་ང་ཏང་དུས་བདེ་མོ་བདེ་སྐྱིད་སྐྱིད་པོ་ཡོང་བའི་དུས་ད་སྐྱིད་སྡུག་བཤད་ཅེས་སྐྱིད་པོ་ཀ་ཟུག་ཞིག་བཤད་ན་དེ་ཚང་མ་ཞིག་ང་ཏང་ཡིད་དུ་འོང་བའི་ཡུལ་ཡིན་ཀྱག་དེ་ནས་ང་ཏང་ཅི་ཆ་ཀྱག་ཟེར་ན་ཡིད་དུ་འོང་བའི་ཡུལ་དང་ཟེར། འོ་དེ་ཡུལ་གུན་ན་ཡང་འཕྲད་པ་ན་ཟེར་ན་འོ་དེ་ཡུལ་དང་མཉམ་པོ་ཐུག་པ་ན་ཡང་ན་འཛོམས་ས་ན་མཉམ་པོ་ཞེས་ཟེར་ནོ་འདུག་ག་ལེ། ང་ཏང་བདེ་མོ་ཚོར་ཀ་ནས་ ད་ཅ་ལག་ཀ་ཟུག་ཞིག་ཅ་ལག་དངོས་པོ་ཅི་ཞིག་ཡིན་ན་ཡང་བདེ་མོ་ང་དང་བདེ་མོ་ཚོར་མཁན་ཅིག་ན་མཉམ་པོ། བདེ་མོ་ཚོར་མཁན་ནི་ཆོས་ཀ་ཟུག་ཞིག་ཡིན་ན་ཡང་བདེ་མོ་ཚོར་མཁན་ནི། བདེ་མོ་ཚོར་ས་ཀ་ཟུག་ཞིག་ད་ཚོར་ས་ཟེར་ན་དེ་བདེ་མོ་རག་ལེ། ང་དང་བདེ་མོ་ཚོར་ས་ཀ་ཟུག་ཞིག་ཡིན་ན་ཡང་དེ་བོ་ན་མཉམ་པོ་ང་དང་འཛོམས་ཟ་ན་ཞུ་སོ་ནོག་ལེ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན་ཟེར་ན་བདེ་མོ་ཚོར་མཁན་ནི། བདེ་མོ་ཚོར་མཁན་ནི་ད་ཀ་ཟུག་ཞིག་བདེ་མོ་ཚོར་ས་ཀ་ཟུག་ཞིག་ཡིན་ན་ཡང་དེ་ཟུག་ཞིག་ཡིན་ན་ཐུག་ག་ན་མཉམ་པོ་ཡང་ན་འཛོམས་ཟ་ན་མཉམ་པོ་ཞུ་སོ་ནོག་དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་ཟེར་ན་དབྱར་ཟེར་ན་ང་དང་ནམ་དུས་སི་དབྱར་པོ་སོང་ང་ལེ། དབྱར་རི་དུས་ལ་ཤར་ཀ་ནས་འཇའ་ཚོན་ད་དབྱར་ལ་ཡ་ཆར་པ་བཏང་ཟ་ནས་ཆར་པ་ཆད་ཟ་ནས་ཆར་པ་ཆད་མ་ཆད་དེ་ག་དེ་ནས་ང་དང་ནམ་མ་འཇའ་ཚོན་ཤར་འདུག་ག་ལེ། དེ་ནས་ང་དང་འཇའ་ཤར་འདུག་ག་ལེ་ལ་དྭགས་ལ་ཡང་འོ་དེ་ཚོ། དེ་ནས་འཇའ་ཡི་དེ་ནས་ང་དང་ཀ་ལར་བདེ་མོ་བདེ་མོ་ཡོད་ཀ་ནས་འཇའ་ཤར་འདུག་ག་ལེ། ཀ་ལར་ལྔ་ཞིག་ན་ཙམ་ཡིན་ན་འོ་དུག་ཤི་འདུག་ག་དེ་ཟུག་དེ་འཇའ་ཚོན་ཀུན་ཙོགས་ལ་ཟེར་ཏེ་ནོག་ལེ། ང་དང་བདེ་མོ་ཚོར་ཀ་ནས་བདེ་མོ་ཚོར་ཅེས་བྱས་ནས་ཅ་ལག་ཀ་ཟུག་ཞིག་ན་ང་དང་འཛོམས་ཟ་ན་མཉམ་པོ་དབྱར་ལ་ཡང་ང་དང་མཐོང་ཀ་ནས་དབྱར་རི་དུས་ལ་ཤར་ཀ་ནས་འཇའ་ཚོན་ཀུན་ཙོགས་ལ་ཟེར་ཏེ་ནོག་སོང་ལེ། དེ་ནས་གསུམ་པ་བའི་ཕྱི་རུ་མཛེས་པར་སྣང་ཡང་ཟེར་དོ་ལེ། པེ་མཛེས་མོ་མ་ནས་ཅིག་བདེ་མོ་ནང་རྒྱ་ལ་འདུག་ག་ལེ། པེ་སེམས་མ་བབ་ཅེས་དེ་ཟུག་ཞིག་ད་མཐོང་ང་ཀྱག་ཟེར་དོ་ནོག་ཞིག་སྣང་ཟེར་ཀ་མོ་སེམས་མ་ཤར་ཅེས་སི་སྤེ་ར་ནོག་ལེ། འོ་དེ་ཟུག་མཛེས་པོ་ཞིག་ང་དེ་སེམས་མ་ཤར་ན་ཡང་ཞུ་སོ་ནོག་འདུག་ག་ད་དེ་བོ་ཚགས་པ་ང་དང་འདོད་ཆགས་སྐྱེ་སའི་ཡུལ་བོ། ཡང་ན་འདོད་རྔམ་སྐྱེ་སའི་ཡུལ་བོ། ཡང་ན་བདེ་མོ་ཚོར་ཀ་ནས་ཡུལ་བོ་ཚང་མ། འདུག་ག་ལེ། འོ་དེ་ཟུག་ཀུན་མཐོང་བ་ན་མཉམ་པོ། དེ་ནས་དབྱར་རི་དུས་ལ་ཡ་ཤར་ཀ་ནས། ནམ་མ་ཤར་ཀ་ནས་འཇའ་ཚོན་ཀུན་ཙོགས་ལ་ཡ་པེ་བདེ་མོ་ད་པེ་བདེ་མོ་མཐོང་བ་ནོག་པ། ཆགས་པ་ད་ཆགས་པ་སྐྱེ་ད་མི་ཕལ་པ་ཅིག་ག་སྐྱེ་ནོག་འདོད་རྔམ་མང་སྐྱེ་ནོག་དེ་ཡིན་ན་སྐྱེ་ན་ཡང་ཞུ་དུ་ནོག་ལེ། སྣང་ཡང་ཟེར་ན་ང་དེ་སེམས་མེད་ན་པེ་མཛེས་མོ་ཙོགས་ཤིག་དང་པེ་རྒྱ་ལ་དང་བདེ་མོ་དང་དེ་ཟུག་ཞིག་ང་དེ་སེམས་མེད་ཤར་ན་ཡང་ཞུ་དུ་ནོག་ལེ། སྣང་ཡང་ཟེར་ག་བོ་དེ་ནོག་དེ་ང་དང་ཉམས་ལེན་པོ་ཀ་ཟུག་གི་ཅོ་གོ་ས་ཀྱག་ཟེར་ན་འོ་དེ་ཅ་ལག་ཀུན་ད་དག་སེ་ཡུལ་ཅ་ལག་པོ་ཞིག་ཏུ་ནོག་ཡིད་དུ་འོང་བའི་ཡུལ་ཟེར་ག་བོ་ཀ་ཟུག་ཞིག་ན་ད་ཡིན་ནང་མིག་གིས་མཐོང་ཅེས་ཡིན་ནང་འདྲ། རྣམ་ཅོག་ག་ཚོར་ཅེས་ཡིན་ནང་འདྲ། དྲི་མ་སྣོམ་ཅེས་ཡིན་ནང་འདྲ། ཁར་ཇི་ཟ་ཅེས་ཡིན་ནང་འདྲ། ཡ་དེ་ཟུག་མ་ན་གཟུགས་པོ་པེ་གོན་ལག་རྒྱ་ལ་ཞིག་གོན་ཅེས་ཡིན་ནང་འདྲ། ཡང་ཅི་ཡིན་ནང་དེ་ཟུག་ཞིག་པེ་ཅ་ལག་ཀ་ཟུག་ཞིག་མཐོང་ན་མཐོང་ད་པེ་མཛེས་མོ་མཐོང་ང་ནོག་ཟེར་དུ་ནོག་ཅི་ཟེར་ན། མ་ཐེབས་ཅིག་ང་དེ་སེམས་མེད་ན་ཀ་ཟུག་ཞིག་མཐོང་བ་ཀྱག་ཟེར་ན་ཁོ་རང་ཀ་ཟུག་ཅིག་བདེ་མོ་ཡོད་དེ་ཟུག་ཅིག་མ་ནི་མཐོང་མེད་ཀྱག་ལེ། ང་དང་བདེ་མོ་ཅིག་ཚོར་ར་དང་མཉམ་པོ་སེམས་པའི་མ་ནི་ཚོད་པོ་མ་ནི་ཟུམ་ཚོད་པོ་མ་ནི་ཟུམ་མ་ཤེས་ས་མ་ཐེབས་ཅིག་གི་བདེ་མོ་མཐོང་བ་ཀྱག་ལེ། ད་དེ་བདེ་མོ་མཐོང་མཁན་པོ་ཅ་ལག་ཁོ་རང་ན་ཡོད་དེ་ནོག་ག་སེམས་མ་མ་ནི་མ་བསྟེན་ན་ཅ་ལག་ཁོ་རང་ན་ཡོད་དེ་ནོག་ཟེར་ན་མ་ནི་མ་ནོག་ལེ། སེམས་མ་ཅིག་བསྟེན་ཏེ་མ་ནི་ཅ་ལག་ཁོ་རང་ནང་ལོགས་ལ་བདེ་མོ་ཟེར་མཁན་པོ་མ་ནི་མེད་དེ་ནོག་ལེ། སེམས་མ་མ་བསྟེན་ན་ཅ་ལག་ཁོ་རང་ན་བདེ་མོ་ཟེར་མཁན་ད་ནི་དཔེ་ན་དཔེ་ཞིག་བོར་ན་ཡ་ཀ་ཟུག་ཞིག་བོར་ཀ་ཡ་ཡི་ཟུག་ཞུས་བཏང་ན། ང་དང་ཀོ་རེ་ཞིག་གི་ནང་ཧ་ར་ང་དང་ཀོ་རེ་ཞིག་གི་ནང་ཆུ་ཞིག་ཡོད་ན། བཀྲ་ཤིས་སི་མིག་གིས་གཅིག་ལྟ་ནའང་ཆུ་མཐོང་ཅེ་ནོག་དོན་གྲུབ་པའི་ལྟ་ནའང་ཆུ་མཐོང་ཅེ་ནོག་ཕུན་ཚོགས་ལྟ་ནའང་ཆུ་མཐོང་ཅེ་ནོག་རྣམ་རྒྱལ་ལ་ལྟ་ནའང་ཆུ་མཐོང་ཅེ་ནོག་ཨ་ལེ། དེ་ཚང་མས་ན་མཐོང་ཅེ་ནོག་ཅི་བས་མཐོང་ཅེ་ནོག་ལ། ངས་ཀོ་རེ་གང་ཆུ་ཞིག་ཁུར་ཏེ་ཁྱེད་ཡ་མི་བཞི་ཞིག་གི་མདུན་ན་བོར་ར་ན་མཉམ་པོ་ཚང་མས་ཆུ་མཐོང་ཅེ་ནོག་མ་ནོག་ལེ། ད་ཆུ་མཐོང་ཅེ་ཡིན་ན་ཅི་བས་ཆུ་མཐོང་སོ་ནོག་ལེ། ཅི་བས་ཟེར་ན་དེ་ན་ཆུ་ཡོད་དེ་ནོག་པ་མ་ནོག་ལེ། ཁ་དོག་ད་ཁ་དོག་ཞིག་ནས་བྱས་ན་དེ་བདེན་པ་ཡིན་ནོག་པ། དེ་ཆུ་ན་ཡོད་པ་སང་ཆུ་མཐོང་དགོས་པ་ན་ཅི་མཐོང་ཟེར་ཅེས་སྤེ་ར་མི་རག་ལེ། ད་དེ་ཙོགས་ལ་ཡ། ད་དེ་རིང་ངས་ཅ་ཞིག་ཁྱོང་ན་ཡ་ད་ཅ་ཞིག་པའི་ཨི་ཟུག་ཞིག་ཁྱོང་ན་ཚང་མ་དེ་ཅ་བོ་ཞིམ་པོ་ཚོར་ར་མི་རུག་ག་ལེ། ཡང་ནི་མངར་མོ་ཞིག་ཅི་ལོ་ཟ་ཅི་ཞིག་ཅི་གཏོང་ཞིག་ཡང་ན་སྐྱུ་ཙོགས་ཤིག་དང་ཆུ་ད་གི་ཙོགས་ཤིག་ཅི་གཏོང་ཞིག་ཁྱོང་ན་དེ་ཚང་མ་བདེ་མོ་ཞིམ་པོ་ཚོར་ར་མི་རུག་ག་ལེ། དེ་ཅི་བ་ཞིམ་པོ་མ་ཚོར་ར། ཅ་ཞིམ་པོ་ཟེར་མཁན་པོ་དེ་ཆུ་ད་གི་ན་མེད་དེ་རྒྱ་ཆེན་རྒྱག་ལེ། ད་གལ་ཏེ་ཞིམ་པོ་ཞུ་མཁན་པོ་དེ་ཆུ་ད་གི་ན་བདེན་པ་ཡོད་དེ་ཡིན་ན། ཡང་ན་དེ་མོག་མོག་པའི་ན་བདེན་པ་ཡོད་དེ་ཡིན་ན། ཡང་ན་དེ་ཐུག་པ་བའི་ན་བདེན་པ་ཡོད་དེ་ཡིན་ན། ཡང་ན་དེ་ཅ་བའི་ན་བདེན་པ་ཞིམ་པོ་དེ་ན་ཡོད་དེ་ཡིན་པ་ཡིན་ན། ཡང་ན་དེ་ཡ་ད་ཐ་ལི་ཀ་ཡོད་ཀ་ནས་དེ་ཐུག་པ་བའི་ཀ་ཡང་ན་སྐྱུ་བའི་ཀ་བདེན་པ་ཞིམ་སྐྱུ་བའི་ནང་ལོགས་པ་བདེན་པ་ཞིམ་པོ་ཞིག་ཡོད་དེ་ན། ཚང་མ་ཚོར་དགོས་སོ་ཅི་བ་མ་ཚོར་ར་ནོག་ལེ། ཀོ་རེ་ན་ཆུ་ཞིག་ཡོད་ན་ཚང་མ་མཐོང་བ་མི་རུག་ལེ། ཅི་ཟེར་ན་དེ་ཆུ་དེ་ནང་ན་ཡོད་དེ་ནོག་ད་ཞིམ་པོའང་དེ་སྐྱུ་བའི་ན་ཡོད་ན་ཚང་མ་ཚོར་དགོས་སོ་དེ་ཅི་བས་མ་ཚོར་ར་ནོག་འདུག་ག་ལེ། ཅི་ཟེར་ན་ཞིམ་པོ་ཟེར་མཁན་པོ་ཅིག་སེམས་ཞིག་ག་མ་ནས་མ་བསྟེན་ན་ཁོ་ཞིམ་པོ་ཁོ་རང་ཁོ་རང་ཅིག་ཞིམ་པོ་མེད་མཁན་པའི་རྟགས་ནོག་ལེ། སེམས་ཞིག་ག་མ་ནས་མ་བསྟེན་ན་ཁོ་ཁོ་རང་ན་ཞིམ་པོ་ཞིག་མེད་པའི་རྟགས་ནོག་ལེ། ད་སེམས་ཡིན་ན་ཅིག་བསྟེན་ན་ན་མཉམ་པོ་སེམས་པོ་ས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 ོང་པ་སང་སེམས་ཁ་ཅིག་ག་ཞིམ་པོ་ཚོར་ར་ཀྱག་སེམས་ཁ་ཅིག་ག་ཞིམ་པོ་ཚོར་ར་མེད་ཀྱག་ལེ། སོང་ཙང་སེམས་མའི་མཐོང་ཚུལ་ཙོགས་ཤིག་དང་སེམས་མའི་ཅིག་ བསམ་བློ་སེམས་ནང་ཤར་ཚུལ་ནང་མཐོང་ཚུལ་ཅིག་མ་ནས་ཞིམ་པོ་ཟེར་མཁན་པོ་བདེན་པ་ཁོ་རང་སྐུའི་ནང་མེད་ད་ཙོགས་ལ། ཅ་ལག་ག་ཟུག་ཞིག་ཡིན་ན་ཡང་དེ་མཐོང་མཁན་ནང་བསམ་མཁན་ནས་སེམས་མ་གཅིག་མ་ནས་རག་མ་ལས་ས་མ་བལྟས་ན་ཅ་ལག་པོ་ཨ་ངོ་ཆོག་ན་ཁོ་ཅ་ལག་པོ་ཁོ་ཁོ་རང་ངོ་ནས་ཅང་མེད་དེ་ནོག་ལེ། འོ་དེ་ན་ཞིམ་པོ་ཙོགས་སེ་ནོག་ལེ། འོ་དེ་སེ་ནོག་ང་དང་ཅ་ལག་ཅི་ཞིག་མཐོང་ན་ཡང་ང་དེ་སེམས་ན་མཐོང་མཁན་མོ་མ་ནོར་དེ་མཐོང་བ་ཁེག་ཅེས་ཀྱང་མ་ན་སུའང་མ་བསྟན་མཁན་ཅིག་འདུག་ག་ལེ། སུའང་མ་བསྟན་མཁན་ཅིག་དེ་ནི་རྒྱལ་ལ་ཚོར་མཁན་ཅིག་ན་མ་ཐེབས་ཅིག་རྒྱལ་ལ་མཐོང་མཁན་ཅིག་བཙོག་པོ་ཚོར་མཁན་ཅིག་ན་མ་ཐེབས་ཅིག་བཙོག་པོ་ཚོར་མཁན་ཅིག་ཅེ་ང་དེ་སེམས་ན་མཐོང་བ་ཙོགས་ལ་མ་ན་ཨ་ཀ་ནས་མེད་མཁན་ཅིག་ཨ་ཀ་ནས་བདེན་པ་ངོ་མ་ཡོད་ད་ཙོགས་ཤིག་ང་དེ་སེམས་ན་མཐོང་ཐུབ་པ་མེད་ཀྱག་ད་མཐོང་ཐུབ་པ་མེད་ཙང་ད་དེ་ཟུག་ཅ་ལག་ཅིག་ང་ད་ཡུལ་མཛེས་པོ་ག་ཟུག་ཞིག་མཐོང་ན་ང་ད་ཅི་ཅོ་གོ་ཟེར་ཀྱག་ཟེར་ན། བདེན་པར་མི་ལྟ་ཞིང་ཟེར་ཏེ་ཨ་ལ། བདེན་པར་མི་ལྟ་ཞིང་ཟེར་ན། རྫུན་མ་ཙོགས་ཤིག་ཅེས་ཟེར་ན་རྫུན་མ་ཟེར་ན། བདེན་པ་མཐོང་ཚུལ་བོ་ནང་བདེན་པ་ཡོད་ཚུལ་བོ་གཉིས་ཀ་སོ་སོ། མཐོང་ཚུལ་བོ་སོ་སོ་ཞིག་ཡོད་ཚུལ་བོ་སོ་སོ་ཞིག་ཡིན་ན་རྫུན་སོང་སོང་བ་ལེ། སྤེ་ར་བོ་ཡིན་ན་ཡང་སྤེ་ར་བོ་དངོས་པོའི་གནས་ཚུལ་བོ་སོ་སོ་ཞིག་ཟེར་ཚུལ་བོ་སོ་སོ་ཞིག་ཡོད་ན་སྤེ་ར་རྫུན་སོང་། མཐོང་ཅེས་ཅན་ནི་ཅ་ལག་པོ་མཐོང་ཚུལ་བོ་སོ་སོ་ཞིག་མཐོང་བ་ན་ཡོད་ཚུལ་བོ་སོ་སོ་ཞིག་ཡོད་ན་དེའོ་རྫུན་པ་སོང་། སོང་བ་ལེ། ཧོ་ད། འོ་དེ་ན་ཙོགས་ལ་ཡང་ང་དང་ཡང་བདེན་པ་ལྟ་དགོས་ས་ནོག་ཟེར་ཏེ་རྐང་བ་ཅི་ཙོགས་ལྟ་དགོས་ས་ནོག་ཟེར་ན་ང་དང་ཡང་རྨི་ལམ་མི་ནང་ཡོད་མཁན། ང་ཅིག་རྨི་ལམ་མི་ནང་མཐོང་མཁན་ནི་ང་དང་གཉིད་ལམ་མི་ནང་མཐོང་མཁན་ནི་ཅ་ལག་ཀུན་ཙོགས་ལ་པེ་ཅིག་སེམས་མི་ཅིག་བཅོས་བཏང་མཁན་ཅིག་མ་ནི་སེམས་མ་མ་ནས་མ་བལྟས་ན་ཁོ་རང་ཨང་བ་ཅིག་མ་ནས་མེད་མཁན་ཅིག་མཐོང་དགོས་ཟེར་ཏེ་ལ། ཡང་ང་དང་སྒྱུ་མ་མཁན་ཧ་ལ། ང་དང་མདང་ཉིན་ཅིག་དཔེ་ཅིག་ཞུས་པིན། ང་དང་ཇ་དུ་གར། སྒྱུ་འཕྲུལ་མིག་འཕྲུལ་བསྟན་མཁན་ཀུན་ནི་ཡང་མི་འདྲ་མི་འདྲ་ཅིག་ང་དང་མིག་ག་མཐོང་བཅུག་པ་ཀྱག་ད་བདེན་པ་ཅ་ལག་དངོས་པོའི་ཡ་ཀ་མེད་ད་ལ་མིག་ག་མི་འདྲ་མི་འདྲ་མཐོང་བཅུག་པ་ཀྱག་ལ། འོ་དེ་ཙོགས་ལ་མ་ནི་བདེན་པ་ཁོ་རང་མ་ནི་མེད་ད་ལ་ཨ་ངོ་ཕྱོགས་ནས་མ་ནི་ཁོ་རང་ཅ་ལག་ཁོ་རང་བདེན་པ་མ་ནི་ཁོ་རང་རང་བཞིན་ནི་ཅིག་མེད་ད་ལ་བདེན་པ་ཅིག་མེད་ད་ལ། འོ་ད་ལ་ད་རང་བཞིན་ནི་མ་གྲུབ་པ་དང་བདེན་པར་མ་གྲུབ་པ་ཟེར་ཏེ་ཆོས་ཟེར་ན་དེ་ཟུག་ཞུ་ནོག་ལ། བདེན་པ་ཁོ་རང་མེད་ད་ལ། ཅིག་སེམས་མེད་ན་མ་བརྟེན་ན་འོང་མེད་ད་ལ་ཅིག་སེམས་མེད་ན་བརྟེན་ཏེ་སེམས་མ་བརྟེན་ཏེ་ཅིག་མ་ནི་མ་ནི་མེད་མཁན་ཅིག་འདུག་ག་ལེ། སེམས་མེད་ཡང་བ་བཅོས་བཏང་མཁན་ཙོགས་ཤིག་དང་སེམས་མེད་ཡང་བ་ཨི་ཟུག་བཅོས་ཏེ་མ་ནི་ཁོ་ཁོ་རང་ངོ་ནི་མ་ནི་མེད་མཁན་ཅིག་འོ་དེའུ་ང་ད་སེམས་མེད་ན་ཡང་ཡང་བསམ་དགོས་ས་ནོག་ཟེར་ཏེ་ང་ད་རྨི་ལམ་ཀུན་ཙོགས་ལ་འདུག་ག་ལེ། བདེ་མོ་ཞིག་ཅིག་བདེ་མོ་ཞིག་མཐོང་ན་འོ་ད་ནི་ཐེབས་ཅིག་ངའི་སེམས་མེད་མཐོང་བ་ཐ་ལ། སུའང་རག་མ་ལས་མཁན་ཅིག་མཐོང་བ་ཐ་ལ་ཨི་ཟུག་ཞིག་བསམ་སྟེ་དེའུ་ཡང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 ་བསམ་སྟེ་བདེན་པ་དངོས་མེད་ནས་སུ་མ་ནས་མཐོང་མི་ད་ལ་འདུག་ག་ལེ། ཅ་ལག་པོ་མདང་ང་དེ་ཅ་ལག་སོ་མ་ཞིག་ཅིག་ཉོ་ན་མཉམ་པོ་ང་ལ་སོ་མ་ཉོ་ན་མཉམ་པོ་ཅི་ལེ་མོ་ཞིག་མཐོང་ལེ་མོ་ཞིག་མཐོང་། དེ་ནས་ཅ་ལག་པོ་ཉི་མ་གཅིག་ན་བོར་གཉིས་ན་བོར་ན་དེ་མདང་ང་ཙོགས་མཐོང་བ་མི་རུ་བ་ལེ། ཅི་ཕན་མ་བཏང་ནོག་ཟེར་ན་ང་ལ་ཅ་ལག་པོ་ཅབ་ཉོ་ས་ནས་མ་ནས་སེམས་མེད་མ་ནས་མི་འདྲ་བཅོས་བཏང་ཟེར་བ་ད་མི་འདྲ་འདུག་ག་ལ་བསམ་སྟེ། དེ་ནས་བདེན་པ་ཁོ་ར་བསམ་བློ་ཞིག་རྒྱ་ལ་བཏང་སྟེ་ཡ་ག་འདྲ་གཅིག་གཉིས་ཤིག་གཉིད་བཏང་སྟེ་དེ་ནས་ཅ་ལག་པོ་གཅིག་ལྟ་ན་མཉམ་པོ་དེ་དེ་ཟུག་ཞིག་མེད་མཁན་ཅིག་འདུག་ག་ལེ། ཡང་ཁོ་ཅ་ལག་ག་ཟུག་ཞིག་ཡིན་ནའང་ད་འོ་དུ་འོ་དུ་ཟུན་ཡང་ཧྲོ་ཡོང་མཁན་ཅིག་ན་པེ་ཧྲོ་ཡོང་མཁན་ནི་མི་འོ་པེ་བཙོག་པོ་མཐོང་མཁན་ཧ་ལས་པ། ཡི་མི་ཡོད་ད་མ་བཙོག་པོ་འདུག་བསམ་ན་ཡང་ག་འདྲ་གཉིས་གསུམ་ཞིག་གཉིད་བཏང་སྟེ་ཡང་ན་ཐོ་རེ་ཟུག་པོ་ཡང་བསམ་པ་ཞིག་བཏང་ན་འོ་ད་དེ་བཙོག་ལ་པེ་ཧྲོ་དེ་ཙམ་བཙོག་པོ་ཞིག་མ་ནས་མ་མཐོང་མཁན་ཅིག་མདང་མ་ནས་མི་འདྲ་བཙོག་པོ་མཐོང་སྟེ་དེ་རིང་དེ་ཙམ་ཞིག་ད་བཙོག་པོ་མི་རུ་ག་ལ་བསམ་མཁན་ཅིག་འདུག་ག་ལེ། དེ་ཚོ་བསམ་པ་སང་མདང་ཧྲོ་ཡོང་ང་ཙོགས་ལ་མདང་བཙོག་པོ་མཐོང་ས་ནས་དུ་མ་ནས་ཧྲོ་ཡོང་སྟེ་སྤེ་ར་བཙོག་པོ་ཟེར་བཏང་ཅི་ཙོགས་ཤིག་ཡོད་ཀྱག་སྟེ། ཡིན་ནའང་དེ་རིང་བསམ་པ་ཞིག་བཏང་ས་ནས་འོ་དེ་ཙམ་ཞིག་བཙོག་པོ་ཞིག་མེད་ར་ག་ལ་དེ་ཙམ་ཞིག་ཧྲོ་བཏང་སྟེ་སྤེ་ར་བཙོག་པོ་ཞིག་ཟེར་བཏང་ཅི་ཞིག་ང་དེ་བསམ་པ་མི་རུ་ག་ལེ། འོ་དེ་ཅི་རྟགས་སྟོན་དུ་ནོག་ཟེར་ན་ང་དེ་ཅ་ལག་པོ་ཁྲིག་མཐོང་བ་མེད་ཀྱག་ལེ། ཧྲོ་ཡོང་ས་ནས་ཐེབས་ཅིག་བཙོག་པོ་མཐོང་བ་ཀྱག་དེ་མདང་མཐོང་ཀྱག་དེ་ནས་སྤེ་ར་བཙོག་པོ་ཟེར་ཅི་ཡོང་ཀྱག་དེ་རིང་དེ་བསམ་པ་བཏང་ན་ཡང་པོ་དེ་ཙམ་ཞིག་བཙོག་པོ་མེད་ཀྱག་ལེ། འདུག་ག་ལེ། འོ་དེ་ཙོགས་ཟེར་ནོ། སེམས་ནས་ང་དེ་མ་ནས་ཁྲིག་པོ་མ་ནས་མཐོང་མེད་ཀྱག་ལེ། མ་སེམས་ནས་མ་ནས་མི་འདྲ་མི་འདྲ་བཅོས་ཏེ། དངོས་པོའི་གནས་ཚུལ་ལ་ཡོད་མཁན་པོ་མཐོང་བ་མེད་ཀྱག་སེམས་ནས་བདེན་པ་མཐོང་མཁན་ཙོགས་ལ་དངོས་པོའི་གནས་ཚུལ་ལ་མེད་ཀྱག་དེ་བོ་སོང་པ་སང་ཆོས་ཐམས་ཅད་སྟོང་པ་ཉིད་དུ་ནོག་ཟེར་ཏེ་ནོག་ལེ། སེམས་མེད་ན་བསམ་པ་དང་མཐོང་བ་ཙོགས་ཤིག་མ་ནས་མེད་ཀྱག་ཅི་ཟེར་ན་ཁོ་མཐོང་མཁན་པོ་ནི་མ་ནས་ཁོ་རང་ཁོ་རང་གཅིག་བདེན་པ་ཡོད་མཁན་ཅིག་དང་མི་ཟུག་ཞིག་སོ་སོ་ཞིག་མཐོང་བ་ཀྱག་སེམས་མེད་ཅིག་བཅོས་མཁན་ཅིག་དང་སེམས་མེད་ཨང་བ་ཡི་ཟུག་བཅོ་མཁན་ཅིག་མ་ནས་མེད་ད་ལ་ཁོ་ཁོ་རང་གོ་ནས་སུའང་ཅིག་མ་བལྟས་ན་རག་མ་ལས་ས་སེམས་མེད་མ་ནས་སུའང་མ་བལྟས་ན་ཅིག་ཡོད་མཁན་ཙོགས་ཤིག་དེ་ཟུག་ཞིག་མཐོང་བ་ཀྱག་དེའོ་མེད་ད་ལ་བདེན་པ་མི་མ་ལྟ་སྟེ་རྫུན་མ་ཙོགས་ཤིག་ལྟ་དགོས་ས་ནོག་ཟེར་ཏེ་ང་དང་རྨི་ལམ་མེད་ཡི་ཟུག་ཙོགས་ཤིག་ལྟ་དགོས་ས་ནོག་ཟེར་ཏེ་འདུག་ག་ལེ། འོ་དེ་ཙོགས་ཤིག་ལྟ་དགོས་ས་ཀྱག་ལ་ཅ་ལག་ག་ཟུག་ཤིག་ན། ཡང་དེ་བས་སང་རགས་པ་རགས་པ་ཞིག་ག་ལ་མོ་ཞིག་ཙོགས་ཤིག་ལྟ་ན་དེ་མ་ནས་བརྟན་པོ་མ་ནས་མེད་མཁན་ཅིག་ང་དང་ཅ་ལག་ག་ཟུག་ཞིག་མཐོང་ན་འོ་དེ་མ་ནས་བན་ཅིག་ཐོ་ཅེ་ཞིག་རྒྱལ་ལ་ཡོད་ཅེ་ཞིག་འོ་དེ་ཞིག་མཐོང་ནོག་དེ་ནས་ང་ད་ཐོ་རེ་ཨི་ཟུག་བཅོས་དེ་ནས་ང་དེ་སེམས་ནས་ར་ལིག་བཅོས་ནོག་པ། འོ་ཐོ་རེ་དེ་ཅ་ལག་པོ་ང་དེ་ང་ཨི་ཟུག་ག་ཆེན་ཐོ་རེ་ཨ་ཟུག་པོ་ཁུ་དེ་ཨ་ཟུག་ག་ཆེན། བདེན་པ་ཅི་པ་ད་ལས་ཅ་ལག་པོ་ཚང་མ་ཅི་ཚང་མ་ང་དེ་ཆུ་བུར་ཙོགས་སེ་ནོག་ཟེར་ཏེ། རྨི་ལམ་ཙོགས་སེ་ནོག་ཟེར་ཏེ། འདུག་ག་ལེ། ང་དེ་གནམ་མེད་སྐམ་ལག་ཅིག་འབར་ར་ཙོགས་ཤིག་ནོག་ཟེར་ཏེ། མི་སེར་ནང་ཅི་ནང་དེ་ཟུག་ཤིག་ནོག་ཟེར་ཏེ། བདེན་པ་བརྟན་པོ་ཞིག་དང་དེ་ཟུག་ཞིག་མཐོང་བ་ཀྱག་དེ་ཟུག་ཞིག་ང་དེ་བསམ་མང་བསམ་མ་ཀྱག་ ཡི་ཅ་ལག་པོ་ཁོ་དེ་ནང་མོ་ཉིས་ཟུག་བྱོན་དེ་ནང་མོ་དེ་ཟུག་བྱོན་ཨ་ནང་མོ་ཟུག་བྱོན་ཟེར་དེ་མ་ནི་ཅི་སེམས་མེད་ན་ཆ་ཅི་ཞིག་འགྲིག་ག་ན་དེ་དེ་ཟུག་མ་ནི་མེད་ཀྱག་ལ། སེམས་མེད་ན་ཆ་ཅི་འགྲིག་ག་ཚོ་དེ་མ་ནི་ཡོང་མེད་ཀྱག་འོ་དེ་ཚོ་ནོ། སོང་པ་སང་དེ་ཡོད་སོང་པ་སང་དེ་ནི་བདེན་པར་མི་ལྟ་ཞིང་དེ་ནི་ཉམས་ལེན་གཙོ་བོ་ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་གྱི། ཞེན་ཆགས་ཟེར་མཁན་པོ་ད་ང་ད་ཡུལ་རྒྱ་ལ་ཞིག་དཔེར་ན་ཡང་ཅ་ལག་གང་དངོས་པོ་མི་ག་ཟུག་ཞིག་ཡིན་ནའང་དེ་ཟུག་པའི་སེམས་མ་བབ་ཅེས་བདེ་མོ་ཞིག་ཅིག་མཐོང་བ་ན་མཉམ་པོ་ཨེ་ནས་ཅིག་དེ་བོ་ནང་མ་བྲལ་ན་བསམ་པའི་སེམས་ན་ཅིག་ཕངས་སེམས་ཡོང་དོ་ལེ། འོ་དེ་ཕྱོགས་གཅིག་ནས་དེ་ཟུག་ཞིག་ཨ་དགོས་ནང་འགྲིག་ཅེ་ནོ། དེ་ནས་ཡང་ང་དང་ཡིན་ནོ་པའི་ཅ་ལག་བདེ་མོ་ཞིག་མཐོང་ན་མཉམ་པོ་དེ་བ་པའི་རྐམ་ཆགས་རྐམ་ཆགས་ཟེར་དོ་ཅི་བྱུང་ང་དང་འདོད་རྔམ་ཙོགས་ཤིག་སྐྱེ་རོ་ལེ། འོ་དེ་འདོད་རྔམ་པོ་མི་སྐྱེ་ཅིག་འདོད་རྔམ་སྤང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་ང་དང་ཅ་ལག་ཅིག་བདེ་མོ་ཞིག་མཐོང་ན་དེ་ཟུག་ཞིག་མཐོང་ན་ད་དེ་བདེན་པ་མ་ནི་མེད་ངའི་སེམས་མེད་བན་ཅིག་བན་ཅིག་བཅོས་བཏང་སེ་མ་ཐེབས་ཅིག་བདེ་མོ་མཐོང་བཏང་ཅེས་ཤིག་ཡིན་ནོ་མ་ནི་བདེན་པ་ཁོ་རང་དངོས་པོའི་གནས་ཚུལ་ལ་དེ་ཟུག་ཞིག་མ་ནི་མེད་དོ་ནོ། ད་དེ་ཟུག་ཀུན་ན་འདོད་རྔམ། དེ་ནས་མ་ནི་ཆོག་ཤེས་མ་ནི་མེད་ཀྱག་ཟེར་ཞེས་དེ་ཟུག་ས་ཡང་ཡང་བསམ་སྟེ་དེ་ནས་འདོད་རྔམ་སྤང་བ་དེ་ཟུག་གི་དེ་འདོད་རྔམ་པོ་མི་ཆོ་ཅེས་པོ་བ་འདོད་རྔམ་སྤང་བ་ང་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་དེ་ཟུག་གི་མཛད་ད་ཀྱག་དེ་ནས་ང་དང་ཅི་ཐུབ་གང་ཐུབ་ཅིག་དེ་ཟུག་མཛད་དགོས་ས་ཀྱག་ཟེར་ཏེ་དེ་འདི་ངོ་དང་ཙོགས་ཟེར་ནོ་ལས་ཡང་། ཁོ་རང་ད་ལྟེ་བོ་ཡང་ཅ་ལག་ཞིག་ཅ་ལག་ཅིག་ག་མ་ནོག་མི་ནང་མི་ཡང་ཁོ་རང་མི་པས་རང་རང་ཨ་མའི་ཕྲུ་གུ་ཆགས་ཏེ་ཡོད་ན་ཡང་ཅིག་ཡང་སུ་ཞིག་ག་ཡང་མི་ནང་མི་གཞན་མ་ཞིག་ག་ཁོ་ག་ཟུག་ཞིག་སུ་ཞིག་ག་ཅིག་ཆགས་སོང་བས་ཐེབས་ཅིག་གི་མ་ནི་ཐེབས་པ་ཞིག་གཏོང་མེད་ཐེབས་ཅིག་གི་ཐེབས་པ་ཞིག་གཏོང་ཡང་བདེན་པ་ཁོ་རང་དེ་ང་ད་བསམ་པ་གཏོང་ཨ་ངོ་ཆོག་གི་ད་བདེན་པ་ཁོ་ར་བུ་ཚ་ཞིག་ཙོགས་ཤིག་ན་བུ་མོ་ཞིག་ག་ཆགས་པ་སྐྱེད་ན་བུ་མོ་ཞིག་ཡིན་ན་བུ་ཚ་ཞིག་ག་པེ་ལྡེ་མོ་ཚུ་དེ་ཟུག་ཆགས་ན་བདེན་པ་དངོས་པོའི་གནས་ཚུལ་ལ་པེ་བདེན་པ་ཁོ་རང་ཐུགས་བསམ་རྒྱལ་ལ་ཞིག་སལ་ན་ཆགས་པ་སྐྱེ་ས་ཅི་ཡོད་ཀྱག་ད་ཅི་མཐོང་བ་ཀྱག་ང་ད་ཅི་མཐོང་བ་ཀྱག་ཟེར་ན་ཡང་ན་མདོག་པོ་མཐོང་བ་ཀྱག་ལེ། ཀ་ལར་བོ་མཐོང་བ་ཀྱག་ཡང་ན་བཟོ་ལྟ་བོ་མཐོང་བ་ཀྱག་ལེ། དེ་བའང་ཀ་ལར་ནང་བཟོ་ལྟ་བོའི་ཕི་ལོག་ཀ་ལར་ནང་བཟོ་ལྟ་བོ་མ་ནེ་ཅ་ལག་དངོས་པོའི་གནས་ཚུལ་བོ་མ་ནེ་མཐོང་མེད་ཀྱག་ལེ། ད་དེ་ན་ཅ་ལག་པོ་པེ་གཉེན་པོར་ཙོགས་ཤིག་པེ་གཉེན་པོར་བཞི་ལྔ་དྲུག་བདུན་བརྒྱད་དགུ་ཞིག་ད་དཔེར་ན་ལག་པ་ཡང་པེ་ལག་པ་ཞིག་ཙོགས་ཤིག་ལྡེ་མོ་མཐོང་བ་ན་ཡང་ན་གདོང་ཙོགས་ཤིག་དང་ཡང་ན་གཟུགས་པོ་ཅིག་ལྡེ་མོ་མཐོང་བ་ན་དེ་གཟུགས་པོ་བ་ཐོ་རེ་པེ་ཟུར་མོ་མེད་ནད་ཆེན་མོ་ཞིག་དང་དེ་ཟུག་ཞིག་ཡོད་ན་བཟོ་ལྟ་བོ་དེ་ན་ལུས་ཏེ་ཡོད་ན་ཡང་ཡང་ལྡེ་མོ་མཐོང་བ་མི་རུག་ག་ལེ། འོ་དེ་ཙོགས་ཟེར་ནོག་ལེ། ཅིག་སེམས་མི་ན་པེ་ཡང་ཅིག་རང་ར་སེམས་མི་ན་བབ་གང་ཅིག་ཙི་ཏོག་ཞིག་མཐོང་ཆ་དང་སེམས་མི་ན་ཧ་ལས་དེ་ནི་མ་ན་དེ་བ་མ་ཐེབས་ཅིག་བཅོས་ཏེ་མ་ན་ཐེབས་ཅིག་ལྡེ་མོ་བཅོས་སྟངས་ཀྱག་ལེ། བདེན་པ་ཟེར་ན་པེ་ཁོ་རང་རྣག་དང་ཁྲག་ནང་དེ་ཟུག་ཞིག་གི་གྲུབ་གང་ཅིག་ནོག་ལེ། ཙམ་ཞིག་པེ་ལྡེ་མོ་ཚོར་ནང་མ་ཚོར་ནང་ཁྲག་ནང་ཤ་ནང་རྣག་ནང་རུས་པ་ནང་དེ་ཟུག་ཞིག་ཀྱང་གྲུབ་གང་ཅིག་ནོག་ལེ། འོ་དེ་ཚུ་ཞུ་ནོག་སོང་ད་སོང་པ་སང་ད་དེ་ཟུག་གི་རིམ་པས་ཞེན་ཆགས་མ་ནེ་མཛད་དགོས་ས་མེད་ཀྱག་ཟེར་ཏེ། ཁོ་རང་ངས་མཐོང་སྟངས་སུ་འཁྲུལ་སྣང་ཙོགས་ཤིག་ཡིན་ན་ལ་བསམ་སྟེ་འདུག་ག་ལེ། འོ་དེ་ཙོགས་ཤིག་ཡིན་ཀྱག་ཟེར་ཏེ་དེ་ཟུག་ཞུ་སོང་ནོག་ལེ། དེ་དེ་ཟུག་ཞུ་སོང་ཡང་ཡང་ཐུགས་བསམ་སལ་ཏེ་ཞེན་ཆགས་སྤོང་བའོ། ང་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་གུན་ནི་ཡང་དེ་ཟུག་གི་ཉམས་ལེན་མཛད་ད་ཀྱག་དེ་ནི་ང་དང་དེ་ཟུག་གི་ཉམས་ལེན་བཅོ་དགོས་ས་ནོག་ཟེར་ཏེ་ད་ནི་ཁ་ཏང་དོན་དག་པོ་ཞུས་མཁན་བཅོས་ཏེ་ཡིན། དེ་ནི་ཡང་ཨི་དཔེ་ཆ་ན་ཨི་ཡོད་ཀྱག་ཨ་ཡོད་ཀྱག་ཟེར་ཏེ་ཨི་ན་ཨི་ཟུག་ཡོད་ཀྱག་ཟེར་ཏེ་ཡང་ཚིག་ཅིག་གཞན་མ་ཞིག་ཕིངས་ཏེ་ཚིག་གཞན་མ་ཞིག་ཕིངས་ཏེ་ཡང་ཨི་དཔེ་ཆ་ན་ཚིག་མ་ནི་མང་པོ་ཞིག་ཁྱོན་འདུག་ན་དེ་ནི་མ་ནི་ཡང་ཨི་པར་པར་ལ་ཧ་མ་གོ་ག་ནས་ཚིག་མ་ནི་མང་པོ་མང་པོ་ཞིག་ཟེར་ན་ཡང་འོ་དེ་ཡང་ཧ་མ་གོ་ཨ་ཧ་མ་གོ་ཟེར་ཏེ་ཡང་ཅིག་སེམས་ཤུགས་ཆག་ཆ་ན་བསམ་སྟེ་ཁོ་རང་དོན་དག་པོ་ཡང་ཙ་པིག་ཞིག་ལོ་ལོ་ཞིག་བཅོས་ཏེ་ལས་སླ་རེ་བཅོས་ཏེ་ཞུ་མཁན་ཞུ་ད་ཞུ་མཁན་བཅོས་ཏེ། འོ་དེ་ཟུག་གི་དེ་ཚང་མ་ལ་ཇུ་ལེ། ཐུགས་རྗེ་ཆེ།